དེ་ནས་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་རྣམ་པ་གཉིས་ཡོད་པའི་ནང་ནས་ད་སྔོན་གྱི་ལས་དེ་ཏོག་ཙམ་ཕར་བསྒྱུར་ནས། དེ་ནས་འཕྲལ་གྱི་རྐྱེན་གྱི་སྟོབས་ཀྱིས་དེ་ནས་འཕོ་བ་བཏབ་ནས་ལམ་བཟང་པོ་བསྟེན་ཏེ། དེ་ནས་དེའི་གི་རིམ་གྱིས་རིམ་གྱིས་བསྒྱུར་ནས་འཕོ་བ་བཏབ་པའི་གི་དེ་ནས་སྐྱེ་བ་བཟང་པོ་ལེན་ཐུབ་པ་ད་དེ་འདྲ་ཡོང་གི་ཡོད་རེད་ལ། དེ་ལས་རྒྱུ་འབྲས་ལ་འགལ་བ་འདྲ་པོ་ཡོང་གི་ཡོད་མ་རེད། བཀྲ་ཤིས་བདེ་ལེགས་རིན་པོ་ཆེ། ང་ལ་དེ་དྲི་བ་ཁག་གསུམ་ཅིག་ཡོད། དྲི་བ་ཁག་གསུམ་དེ། དྲི་བ་ཁག་གསུམ་དེ་འབྲེལ་བ་ཡོད་རྒྱུ་ཤ་སྟག་ཅིག་ཡིན་རོགས་ལ། ངས་དེ་རྗེས་ལ་དབྱིན་ཡིག་ཐོག་ནས་མར་ཐད་ཀར་བྲིས་བཞག་ཡིན། དྲི་བ་དང་པོ་འདི་ཡིན་ལོ། ཨ་ནི་དེ་འདྲ་དེ། བར་ཁྱམས་ནང་ལ་འཁྱམས་བསྡད་པའི་གི་ཨ་ནི་ང་ཚོ་གི་ཁག་ཅིག་གི་ཨ་ནི་དེ་འདྲ་དེ་ལ་རོགས་ལ། རྣམ་ཤེས་འཁྱམས་བསྡད་མཁན་དེ་ཚོ་ཨ་ནི་བར་དོའི་ལམ་ལ་འགྲོ་དགོས་ཀྱི་ཡོད་ན་འགྲོ་དགོས་ཀྱི་མེད་ན། དཔེ་ཆ་བཞག་ན་ང་ཚོ་ཁག་ཅིག་གིས་དེ་ཚོ་ལ་གདོན་འདྲེ་ཟེར་བའི་གི་འགྲེལ་བཤད་འདྲ་བོ་ཞིག་བརྒྱབ་འགྲོ་གི་འདུག་ཁག་ཅིག་གིས་ཨ་ནི་ཡང་སེམས་འཁྱམས་ལབ་བྱས་འགྲེལ་བཤད་ཞིག་བརྒྱབ་བསྡད་ཀྱི་འདུག་དེ་ཚོ་གྲས་དེ་ཚོ་བར་དོ་འགྲིམས་རྗེས་ཨ་ནི་ཐར་ལམ་ཅིག་ལ་ཐར་ཡོད་རེད་པས་ཐར་ཡོད་མ་རེད་པས། དྲི་བ་དང་པོ་འདི་ཡིན་ལོ། དྲི་བ་གཉིས་པ་དེ། ཁག་ཅིག་གིས་གཉིད་ཀྱི་ནང་ལོགས་ལ་ལས་ཀ་བྱེད། གཉིད་ནང་ལོགས་ལ་གོམ་པ་རྒྱབ་ཅིག་འགྲོ་གི་འདུག་ཨ་ལ། ཁོ་རང་ཚོ་སེམས་ནང་ནས་ཚོར་བ་རྒྱུན་ནས་མེད་པའི་ཐོག་ནས། དེ་བྱེད་དུས་ད་ལ་ཁོ་ཚོའི་གྲས་དེ་ཚོ་ལ་ཨ་ནི། གཟུགས་གཅིག་གི། གཟུགས་དང་ཨ་ནི་སེམས་འདི་གཉིས་གཉིས་ཐ་དད་ཡོང་སྲིད་ཀྱི་རེད་པས་ལབ་ཅིག་དྲི་བ་གཉིས་པ་འདི་ཡིན་ནོ། གཟུགས་དང་སེམས་ཐ་དད་ཐོག་ནས་ཨ་ནི་མཉམ་དུ་ག་འདྲས་བྱས་དེ་འདྲ་འཛོམས་ཐུབ་ཀྱི་ཡོད་ན། འོན་ཏེ་དྲི་བ་གཉིས་པ་དེ། དྲི་བ་གསུམ་པ་དེ་དེ་ཡིན་ནོ། སྤྱིར་བཏང་ང་ཚོ་གི་ཤི་བ་འཆི་བ་ལབ་ཡ་དེ་འགྲེལ་བཤད་རྒྱག་ཡ་དེ་ཨ་ནི་གཟུགས་ནས་ཨ་ནི་ང་ཚོ་དེ་མ་དེ་རྣམ་ཤེས་ཐོན་སོང་ན་ཤི་བ་ཟེར་གྱི་འགྲེལ་བཤད་རྒྱབ་བཞག་དགོས་རེད་ལ། དེ་ཡིན་དུས་ཙང་ལ་ཨ་ནི་དེ་འདྲ་ང་ཚོ་གི་དེ་འདྲ་སྐུ་རྟེན་སོགས་པ་དེ་ཚོ་ལ་ཨ་ནི་གཟུགས་གཅིག་ནང་ལོགས་ལ་ཨ་ནི་སེམས་གཉིས་ཡོང་བསྡད་ཀྱི་འདུག་ཨ་ལ། འོ་འདི་ཨ་ནི་འགྲེལ་བཤད་ག་འདྲ་ཞིག་རྒྱབ་ཀྱི་ཡོད་ན་ཟེར་དེ་ཅིག་ཞུ་ཡ་ཡིན་ལོ། དེ་ནས་དྲི་བ་དང་པོ་དེ་ལ་ད་ལྟ་གདོན་འདྲེ་ཟེར་མཁན་དེ་ཚོ་ཀྱི་བར་དོའི་རྣམ་ཤེས་ཡིན་གྱི་མ་རེད། དེ་ལ་ཁ་ཤས་དེ་ནས་ཀྱི་འདྲེ་དེ་ཚོ་ལ་ཡང་ད་མཐོ་དམན་འདྲ་ཡོད་ས་རེད་ལ། ཁ་ཤས་ཡི་དྭགས་ཀྱི་རིགས་སུ་གཏོགས་པ། ཁ་ཤས་དུད་འགྲོའི་རིགས་སུ་གཏོགས་པ། ཁ་ཤས་དེ་ནས་ཀྱི་ལྷ་མ་ཡིན་གྱི་རིགས་སུ་གཏོགས་པ་འདྲ་པོ་ད་དེ་འདྲའི་མ་འདྲ་བ་མ་འདྲ་བ་ཡོད་ས་རེད་ལ། དེ་ཚོ་དེ་ནས་སྐྱེ་བ་ལེན་པའི་སྐབས་སུ་དང་པོ་བར་དོར་འགྲིམ། དེ་ནས་དེའི་རྗེས་སུ་སྐྱེ་བ་ལེན། དེ་སྐྱེ་བ་ལེན། དེ་རང་གི་ད་འདྲེ་ག་འདི་གི་རིགས་སུ་སྐྱེ་བ་བླངས་ན་སྐྱེ་བ་ལེན། དེ་དེ་གི་ལུས་རྟེན་དེ་ཡང་དོར་བའི་སྐབས་སུ་ནི་ཡང་བར་དོར་འགྲིམ། བར་དོ་ཟེར་དུས་ལུས་རྟེན་གྱི་སྣང་བ་དེ་འགྱུར་ནས་ད་སྐྱེ་བ་སྔ་མ་གི་བག་ཆགས་དེ་སྐྱེ་བ་ཕྱི་མ་གི་བག་ཆགས་ལ་འགྱུར་བའི་གནས་སྐབས་དེ་ན་ལ་དེ་ནི་བར་དོ་ཟེར་གྱི་ཡོད་རེད་ལ། དེ་ནི་དེ་ལ་འདྲེ་ལ་སོགས་པ་ལ་སྐྱེ་བའི་སྐབས་སུ་ལ་བར་དོ་དེ་འགྲིམ་དགོས་ཀྱི་རེད། དེ་ནས་དྲི་བ་གཉིས་པ་རྨི་ལམ་གྱི་སྐབས་སུ་ལ་ད་སྤྱིར་བཏང་གི་དེ་ནས་ཚད་མའི་ནང་ནས་བློ་རིག་བཤད་པའི་སྐབས་སུ་ལ། དེ་ནས་དབང་པོ་མངོན་སུམ་དང་ཡིད་མངོན་སུམ་དང་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ཟེར་མཁན་ཅིག་གི་བཞི་ཡོད་རེད་ལ། ད་དེའི་ནང་ནས་དེ་ནས་རྨི་ལམ་གྱི་སྐབས་སུ་ལ་འཁྲུལ་སྣང་དེ་ལ་ག་རེ་འབྱུང་གི་ཡོད་རེད་ཟེར་ན། ཡིད་མངོན་སུམ་ཟེར་མཁན་དེ་ཡིད་རྟོག་མེད་ཀྱི་སྒོ་ནས་ཅིག་སྐྱེ་གི་ཡོད་པ་དེ་འཁྲུལ་ནས་ད་རྨི་ལམ་གྱི་སྣང་བ་འདྲ་མི་འདྲ་ཤར་གྱི་ཡོད་རེད། གཟུགས་སྒྲ་དྲི་རོ་རེག་བྱ་གང་ག་ཉམས་སུ་མྱོང་གི་ཡོད་རེད་ལ། ད་དེ་རྨི་ལམ་གྱི་སྣང་བ་དེ་ཡིད་མངོན་སུམ་ལ་ཡིད་རྟོག་མེད་ལ་ཤར་གྱི་ཡོད་རེད་ལ། དེ་ནས་ཡིད་རྟོག་མེད་དེ་དུས་རྒྱུན་དུ་ཤུགས་ཆེན་པོ་རང་མེད་དུས་རྨི་ལམ་གྱི་སྣང་བ་རྨི་ལམ་གྱི་སྣང་བ་རང་མ་གཏོགས་ཉིན་མོའི་སྣང་བ་ལ་འབྲེལ་བ་མེད་པ། དེ་ནས་ཁོ་ད་ཉལ། དེ་ནས་ཁོར་སྣང་བ་འདྲ་མི་འདྲ་ཤར། སྐད་ཆ་བཤད་ན་ཡང་ད་སྐད་ཆ་མ་ཤེས་པ་བྱས། ཁ་ནས་ཉིན་མོའི་སྣང་བ་གི་སྐད་ཆ་དེ་མ་ཤེས་པ་བྱས། རྨི་ལམ་གི་སྐད་ཆ་བཤད། རྨི་ལམ་གི་ལས་ཀ་བྱས། དེ་བྱེད་ཀྱི་ཡོད་རེད་ལ། སྐབས་འགའ་ལ་ད་ཤུགས་ཆེན་པོ་འདྲ་བོ་ཡིད་རྟོག་མེད་དེ་ཤུགས་ཆེན་པོ་འདྲ་བོ་བྱུང་དུས་དེ་ལ་དེ་ནས་ཉིན་མོའི་སྣང་བ་དང་ཏོག་ཙམ་འབྲེལ་འོང་དུས། དེ་ལ་དེ་ནི་ལུས་པོ་ལ་ཡང་འགུལ་སྐྱོད་ཐེབས་འགྲོ་བ་འདྲ་པོ་དང་། ཁ་ནས་གི་སྐད་ཆ་འདྲ་མི་འདྲ་རྨི་ལམ་གྱི་ནང་དུ་སྐད་ཆ་བཤད་བསྡད་པ་དེ་ད་ཉིན་མོའི་སྣང་བ་གི་ལུས་ཀྱི་ཁ་ནས་གི་ཏོག་ཙམ་ཏོག་ཙམ་བཤད་ཡོང་བ་འདྲ་པོ་ད་དེ་འདྲ་ཡོང་གི་ཡོད་རེད་ལ། དེ་ནི་དེ་ཡིད་རྟོག་མེད་ལ་ད་འཁྲུལ་པ་ཤུགས་ཆེ་ས་བྱུང་བ་དང་འཁྲུལ་པ་ཤུགས་ཆུང་ས་བྱུང་བ་ལ་བརྟེན་ནས་རྨི་ལམ་གྱི་སྣང་བ་ཤ་སྟག་ཡིན་པ། ཤུགས་ཆེ་ས་བྱུང་ན་ཉིན་མོའི་སྣང་བ་དང་འབྲེལ་ནས་སྐད་ཆ་བཤད་པ་དང་གོམ་པ་སྤོ་བ་ལ་སོགས་པ་ཡོང་བ་ད་དེ་འདྲའི་ཡིན་གྱི་རེད་འདྲ་བསམ། དེ་ནས་དྲི་བ་གསུམ་པ་དེ་ལ། ལན་ཤ་རེ་100%ཐམ་པ་ཅིག་གསལ་པོ་ཞུ་ཤེས་ཀྱི་མི་འདུག་ག་རེ་རེད་ཟེར་ན་ང་རང་ལ་ལྷ་ཞུགས་མ་མྱོང་ལ། དེ་ནས་ད་དེ་ལྷ་ཞུགས་དུས་ག་འདྲ་རེད་གི་ཡོད་ཏན་ཏན་རང་སེམས་དེ་ག་འདྲ་འགྲོ་གི་ཡོད་ཏན་ཏན་གསལ་པོ་ཤེས་ཀྱི་མི་འདུག་སྟེ། ཡིན་ན་ཡང་ད་འོ་འོ་ཚེ་ཚེ་ཚེ་ནས་ཕར་ལན་ཅིག་ཕུལ་བཞག་ན། དེ་ནས་ག་རེ་རེད་ཟེར་ན་ལྷ་ཞུགས་པའི་སྐབས་དེ་ན་ལ། དེ་ནས་ལྷ་ཞུགས་ས་གི་མི་དེ། དེ་ནས་ད་ལྟ་རྣམ་པར་ཤེས་པ་ཚོགས་དྲུག་དེ་ཏོག་ཙམ་བསྡུ་འགྲོ་བ་འདྲ་པོ། ད་དཔེར་ན་ད་ལྟ་གཉིད་མཐུག་པོའི་གི་གནས་སྐབས་འདྲ་པོ་དང་། དེ་བཞིན་དུ་ད་ལྟ་གཤག་བཅོས་བྱེད་མཁན་གྱི་གཟི་སྨན་བརྒྱབ་བཞག་པ་ནང་བཞིན་གྱི་རྣམ་པར་ཤེས་པ་ཚོགས་དྲུག་དེ་ཏོག་ཙམ་བསྡུ་འགྲོ། དེ་བར་ཐག་དེ་ནང་ལ་ལྷ་དེ་གནས་ཚང་གཡར་བ་ནང་བཞིན་ལུས་པོའི་ནང་ལ་ཅིག་འཛུལ་འོང་དུས་དེ་ལ། དེ་ནི་ཁོ་གི་ད་དེའི་རྣམ་འགྱུར་ཆ་ཚང་དེ་བསྟན། དེ་ནི་དེའི་ཕྱིར་ན་དེ་ཕར་ལྷ་དེ་ཕར་འཐེན་འགྲོ་དུས་ལྷ་བབས་ས་དེ་ཚོ་ལ་ཏོག་ཙམ་ཚོར་བ་འདྲ་མ་བདེ་བ་འདྲ་ཅིག་ཡོང་ཐག་གི་འདུག་ག་ད་དེ་འདྲའི་འདྲ་མིན་འགྲོ་བའི་བསམ་པ་ལྟ་བུ་ཅིག་ད་ལུས་སེམས་རྦད་དེ་བྲལ་ཡོད་མ་རེད་ལ། དེ་ནི་འཆི་བའི་སྐབས་སུ་ལ། དེ་མ་འདྲ་བར་ལུས་དང་སེམས་གཉིས་སོ་སོར་འགྲོ་ཚར་དུས་དེ་ད་ཚུར་གསར་པ་རྣམ་ཤེས་ཡར་ཞུགས་ཡ་མེད་པ་ཆགས་འགྲོ་གི་ཡོད་རེད་ལ། དེ་རོ་ལ་འགྱུར་འགྲོ་གི་ཡོད་རེད། དེ་འདྲའི་འདྲ་པོ་ཅིག་མིན་འགྲོ་ཡི་བསམ་སོང་། དེ་ནས་དེ་རིང་དེ་ཙམ་བྱས་ན་ད་དུས་ཚོད་རྫོགས་སོང་།